བཀྲ་ཤིས་བདེ་ལེགས། ངའི་མིང་ལ་བསོད་ནམས་རྡོ་རྗེ་ཡིན། ང་ཨ་རི་མི་ནི་སོ་ཊ་བསྡད་ཀྱི་ཡོད། ཨ་ནི་དེ་རིང་གི་བརྙན་ཐུང་འདི་དང་འབྲེལ་བ་ཡོད་པའི་ཐོག་ནས་ཨ་ནི་དཔེ་མི་སྲིད་གལ་ཆེན་པོ་འདྲ་ཞིག་མཐོང་བསྡད་འདུག་དེ་རིང་གི་བརྙན་ཐུང་འདི་རྣམ་པ་ཚོ་འགོ་བརྗོད་དེ་གཟིགས་ཡོད་ཀྱི་རེད། ཨ་ནི་ངས་འདི་ནང་ལོགས་ལ་གནད་དོན་གཉིས་ཐོག་ལ་བཤད་བཞག་ཡོད། ཨ་ནི་མི་གཞན་ལ་ཕན་མ་ཐོགས་པ་ཡིན་ན་གནོད་མ་སྐྱེལ། ཨ་ནི་དེ་ནས་ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པ། ད་འདི་ཚོ་གཉིས་འདི་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་འདུག་དེ་འདྲ་སོང་ཙང་འདི་དང་འབྲེལ་བ་ཡོད་པའི་ཐོག་ནས་ངའི་ངོས་ནས་གང་ཐུབ་ཐུབ་འདྲ་ཅིག་དེང་སང་གི་ང་ཚོ་གཞོན་སྐྱེས་ཚོའི་གི་བྱེད་སྟངས་དང་དེང་སང་གི་ང་ཚོ་ད་སྤྱི་ཡོངས་ཀྱི་མི་མང་མི་གི་བྱེད་སྟངས་དང་སྤྱི་ཡོངས་ཀྱི་བྱེད་སྟངས་བྱེད་ལུགས་དང་འབྲེལ་བ་ཡོད་པའི་ཐོག་ནས་ཨ་ནི་ངས་ཚོས་མཐོང་བསྡད་རྒྱུ་དང་ཚོར་བསྡད་རྒྱུ་དེ་འདྲའི་མང་པོ་ཅིག་འདི་དག་ལ་ཨ་ནི་ངས་བཤད་ཡ་གི་འབད་བརྩོན་བྱེད་ཀྱི་ཡིན་ཞུ་ཡ་ཡིན། ད་ང་རང་འདྲ་ཅིག་ཆ་བཞག་པ་ཡིན་ན། ད་ལྟ་ཀུ་ལུ་མ་ན་ལི་ནང་ལོགས་ལ་ཨ་ནི་ཕ་མ་ལམ་བཟོ་བརྒྱུད་བྱས་ཨ་ནི་དེ་འདྲའི་གི་འཚར་ལོངས་བྱས་ཨ་ནི་མི་ཚང་སྐྱོ་བོ་ཅིག་ནས་ཐོན་བཞག་རྒྱུ་ཅིག་ཡིན། ཨ་ནི་ཀུ་ལུ་མ་ན་ལི་ནང་ལོགས་ད་ཡོད་པའི་མང་པོ་ཅིག་གིས་ད་ང་ཚོ་ངོ་ཤེས་ཀྱི་ཡོད་རེད། ཧ་གོ་གི་ཡོད་རེད། དེ་འདྲ་སོང་ཙང་དེ་འདྲའི་གི་ཨ་ནི་ཆུང་དུས་ནས་བྱས་མི་ཚང་དཔེ་མི་སྲིད་སྐྱོ་བོ་ཅིག་དང་ཨ་ནི་ག་དུས་ཡིན་ཡང་ཨ་ནི་ཅིག་ཕ་མ་ཚོས་ཀྱི་ཨ་ནི་སོ་སོའི་བྱམས་སྐྱོང་དང་ཕ་མའི་གི་བརྩེ་བ་ཆེན་པོའི་ཐོག་ནས་ཨ་ནི་བོད་ཕྲུག་ཁྱིམ་སྡེའི་སློབ་གྲྭ་གི་ལ་འགྲོ། བོད་ཕྲུག་ཁྱིམ་སྡེའི་སློབ་གྲྭ་ནས་ཐོན་བྱས་ཨ་ནི་སྤྱི་ཚོགས་ལ་ལས་ཀ་བྱེད་དགོས་ཀྱི་རེད་ཟེར་དེ་འདྲའི་གི་ཨ་ནི་ག་དུས་ནས་སེམས་ཤུགས་བྱས་འཚར་ལོངས་བྱས་བསྡད་མཁན་གཞོན་སྐྱེས་ཅིག་ཡིན། ད་ཡིན་ནའི་ཆུང་དུས་སྐབས་ལ་ངའི་ཨ་མ་ལགས་ཀྱིས་ཨ་ནི་ང་ག་དུས་ནས་ང་དེ་འདྲའི་འདྲ་ཅིག་ལབ་བསྡད་རྒྱུ་འདྲ་ཅིག་ང་ག་དུས་ནས་དྲན་གསོ་གི་ཡོད། དྲན་གསོ་བ་འདི་ཨ་ནི་སོ་སོའི་མི་ཚེ་ནང་ལོགས་ལ་འདི་ཡང་ཡང་ཅིག་བེད་སྤྱོད་བཏང་ཡང་བསམ་བློ་བཏང་གི་ཡོད། ངའི་ཨ་མ་ལགས་ཀྱིས་ག་རེ་ལབ་ཀྱི་རེད་ལབ་པ་ཡིན་ན། ཨ་ནི་ཅིག་མི་དགའ་ས་དང་མི་ད་དེ་གཡས་གཡོན་དེ་བ་ལ་ཆང་ས་བརྒྱབ་བསྡད་རྒྱུ་དང་མི་པར་ཊི་བཏང་བསྡད་རྒྱུ་དང་ཐུགས་སྤྲོ་བཏང་བསྡད་རྒྱུ་དང་དེ་འདྲ་ལ་འགྲོ་མ་ཐུབ་ན་གལ་ཡོད་མ་རེད། ད་ཡིན་ན་ཡང་མི་དཀའ་ངལ་འཕྲད་བསྡད་ས་དང་མི་སྡུག་ས་དང་ཅིག་མི་གྲོངས་ས་ཕུང་པོ་བསྲེག་ས་དེ་འདྲ་ལ་ཡིན་གཅིག་མིན་གཅིག་འགྲོ་དགོས་ཀྱི་རེད་ཟེར་བྱས་ག་དུས་ཡིན་ན་ངའི་ཨ་མ་ལགས་ཀྱིས་དེ་འདྲའི་ང་ཚོ་ལ་བསླབ་བྱ་བརྒྱབ་བསྡད་ཀྱི་རེད། ད་ཆུང་དུས་ཆུང་དུས་ཡིན་པའི་སྐབས་ལ་དེ་འདྲའི་གི་བསླབ་བྱ་དེ་ཚོ་ང་ཚོ་ཞེ་དྲག་ཞེ་དྲག་ད་མགོ་ཚོས་ཀྱི་མེད། ད་ཡིན་ནའི་ག་ལེ་ག་ལེ་ག་ལེ་ང་ཚོ་ཡར་འཚར་ལོངས་བྱེད་པའི་སྐབས་ལ་དམིགས་བསལ་ཨ་ནི་སོ་སོའི་མི་ཚེ་ནང་ལོགས་ལ་མྱོང་ཚོར་མང་པོ་མྱོང་བ་དང་ད་ག་ནང་བཞིན་ཉེ་བའི་ཆར་ལ་ཨ་ཅིག་ང་རང་དཀའ་ངལ་དང་འབྲེལ་བ་ཡོད་པ་དང་དེ་འདྲ་བྱུང་བའི་སྐབས་ལ་དེ་ཚོའི་གི་བསླབ་བྱ་འདི་དངོས་གནས་ཁོ་རང་ད་སོ་སོའི་མི་ཚེ་ནང་ལོགས་ལ་ཅིག་མི་གི་མི་ཚེ་ནང་ལོགས་བསླབ་བྱ་འདི་དངོས་གནས་དཔེ་གསེར་གྱི་ཐིགས་པ་འདྲ་ཅིག་བསླབ་བྱ་ཅིག་རེད་ཤག་བསམ་ཡ་གི་དེ་འདྲའི་བསམ་བློ་དེ་འདྲ་ཞིག་འདུག་དེ་འདྲ་སོང་ཙང་དེ་ཨ་ནི་དཔེ་མི་སྲིད་དེང་སང་གི་གཞོན་སྐྱེས་ཚོ་ལ་དེ་ཕ་མ་སུ་འདྲ་བྱེད་པ་ཡིན་ན་དེ་འདྲའི་ཐོག་ལ་བསླབ་བྱ་རྒྱག་དགོས་པ་དེ་ངའི་བསམ་པ་ལ་ཤིན་ཏུ་གལ་ཆེན་པོ་མཐོང་གི་འདུག་བསམ་གྱི་ཡོད། དཔེ་ཆ་བཞག་པ་ཡིན་ན་ཉེ་ཆར་ད་ལྟ་ང་ཚོ་མི་ནི་སོ་ཊ་ནང་ལོགས་ལ་རེད། ད་ག་ནང་བཞིན་སྤྱི་ཡོངས་ཀྱི་ཨ་རི་ནང་ལོགས་ལ་དཔེ་ཆ་བཞག་ན་མི་ནི་སོ་ཊ་ནང་ལོགས་ལ་ང་ཚོ་འདས་པའི་ངས་ད་ནོར་མེད་པ་ཡིན་ན་འདས་པའི་ཟླ་བ་བདུན་བརྒྱད་ནང་ལོགས་ལ་མི་10་15་ལྷག་ཅིག་འདས་གྲོངས་ཕྱིན་པ་རེད། ད་ག་ནང་བཞིན་སྤྱི་ཡོངས་ཀྱི་ཨ་རི་ནང་ལོགས་ལ་འདས་པའི་ཟླ་བ་གཅིག་གཉིས་ནང་ལོགས་ལ་ནི་ཕལ་ཆེར་ད་མི་བོད་པ་མི་བརླག་པ་དེ་འདྲའི་གནས་ཚུལ་དེ་འདྲའི་གཉིས་གསུམ་ཞིག་བྱུང་ཡོད་རེད། དེ་འདྲ་སོང་ཙང་ད་དེ་ཚོ་རིགས་དེ་ཚོ་ད་སྔར་མ་བྱུང་བའི་དེ་འདྲའི་མང་པོ་ཅིག་ཡོང་བསྡད་ཡ་གི་གནད་དོན་དང་རྒྱུ་མཚན་ག་འདྲས་ཅིག་ཡིན་རེད་ཟེར་བྱས་དེ་ཨ་ནི་དཔྱད་ཞིབ་བྱེད་དགོས་ཡ་ཅིག་ངའི་བསམ་པ་ལ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་ཡོད། དེ་འདྲ་སོང་ཙང་ང་ཚོ་འདི་ཚོ་ཐོག་ལ་ཨ་ནི་དཔྱད་ཞིབ་བྱེད་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་ཆགས་ཀྱི་འདུག་བསམ་གྱི་འདུག་འདིའི་དཔྱད་ཞིབ་བྱས་པ་ལ་ཨ་ནི་དམིགས་བསལ་གྱི་ཨ་ནི་གནས་ཚུལ་གཉིས་ཐོག་ལ་དེང་སང་གཞོན་སྐྱེས་ཚོ་ལ་ད་གནས་ཚུལ་གཉིས་ཐོག་ལ་ངས་བཤད་ཐུབ་ན་བསམ་གྱི། དང་པོ་དེ་ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པ། ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པའི་གི་གནད་དོན་འདི་མགོ་ཚོས་པ་ཡིན་ན་ནང་པའི་ཆོས་ཀྱི་དངོས་གནས་ཁོ་རང་ད་གཏིང་ཟབ་པོ་ཅིག་ག་ལ་གང་འཚམ་ཅིག་མགོ་ཚོས་ཀྱི་ཡོད་པ་ཅིག་ངའི་བསམ་པ་ལ་ཕན་ཐོགས་ཀྱི་རེད། ད་ག་ནང་བཞིན་ཕན་ཐོགས་པ་ནང་བཞིན་གྱི་སྐྱིད་པོ་དང་སྡུག་པོ་གཉིས་ཀ་བྱུང་བའི་སྐབས་ལ་ང་ཚོ་དཀའ་ངལ་དེ་འདྲ་བྱུང་བའི་སྐབས་ལ་ག་གམ་ང་ཚོ་གདོང་ལེན་ག་འདྲས་བྱེད་དགོས་ཀྱི་རེད་པས། ངའི་བསམ་པ་ལ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ད་དང་པོ་དེ་ལྟ་བ་རྟེན་འབྱུང་ལབ་ཡ་དེ་རེད། ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པ་ལབ་ཡ་དེ་རེད། ཨིན་ཇི་སྐད་ནང་ལ་ག་རེ་ལབ་པ་ཡིན་ན། Law of Interdependence ལབ་ཡ་དེ་རེད། Law of Interdependence ལབ་ཡ་དེ་རེད། Law of Interdependence དེ་ལྟ་བ་རྟེན་འབྱུང་ལབ་ཡ་དེ་བོད་སྐད་ནང་ལ་ག་རེ་ལབ་པ་ཡིན་ན། ང་ཚོ་གཅིག་ལ་གཅིག་ལ་བརྟེན་ནས་བྱུང་བཞག་རྒྱུ་ཅིག་རེད་མ་གཏོགས་སོ་སོ་གཅིག་པུ་གཅིག་ནས་ཆགས་བཞག་རྒྱུ་དང་འཚར་ལོངས་བྱུང་བཞག་རྒྱུ་དེ་འདྲ་མ་རེད། ཨིན་ཇིའི་སྐད་ནང་ག་ལབ་པ་ལ། Nothing exists independently ལབ་ཀྱི་ཡོད་རེད། ད་འདི་ངས་གཞོན་སྐྱེས་ཚོ་ལ་ལས་སླ་པོ་བཟོ་ཡ་ལ་ངས་འགྲེལ་བཤད་འདི་ལས་སླ་པོ་བཟོ་ཡ་ལ་ངས་གནས་ཚུལ་གཉིས་ཅིག་བཤད་ན་བསམ་སོང་བ། གནས་ཚུལ་དང་པོ་དེ་ག་རེ་རེད་ལབ་པ་ཡིན་ན། དཔེ་ཆ་བཞག་པ་ཡིན་ན། ང་ཚོ་ད་ཕྱི་ལོགས་ལ་དཔེ་བཞག་ན་སོ་སོ་ཕྱི་ལོགས་ལ་ ཤིང་སྡོང་གཅིག་འགྲམ་དེར་འགྲོ་བ་ཆ་བཞག་པ། ཤིང་སྡོང་གི་འགྲམ་དེ་ལ་ང་ཚོ་འགྲོ་བ་ཡིན་ན། ཤིང་སྡོང་དེའི་འགྲམ་དེ་ལ་འགྲོ་བའི་སྐབས་ལ་ང་ཚོ་གི་ཨ་ནི་དབུགས་དེ་གཏོང་དགོས་རེད་བ། དབུགས་དེ་ཡར་བཏང་ཡ་དེ་ཨ་ནི་ག་ལ་གང་འཚམ་ཞིག་ཤིང་སྡོང་དེ་ནས་ང་ཚོ་རག་བཞག་པའི་ཨོག་སི་ཇན་དེ་ང་ཚོ་དབུགས་ཡར་བཏང་དགོས་རེད་བ། ཤིང་སྡོང་དེ་ནས་ང་ཚོ་རག་གི་ཡོད་རེད་བ། དེ་ནས་དབུགས་དེ་མར་གློད་པའི་སྐབས་ལ། དབུགས་དེ་མར་གློད་པའི་སྐབས་ལ་ག་ལ་གང་འཚམ་ཞིག་ང་ཚོ་འདི་དབུགས་དེ་མར་གློད་རྒྱུ་དེ་ཤིང་སྡོང་ལ་འགྲོ་གི་ཡོད་རེད་བ། ཤིང་སྡོང་ལ་འགྲོ་རྒྱུ་དེ་ཀར་བོན་ཌའི་ཨོག་སའིཌ་རེད་བ། དབུགས་ཡར་བཏང་བའི་སྐབས་ལ་ང་ཚོ་ཨོག་སི་ཇན་རག་གི་ཡོད་རེད། དབུགས་དེ་མར་གློད་པའི་སྐབས་ལ་ང་ཚོ་ཤིང་སྡོང་ལ་ཀར་བོན་ཌའི་ཨོག་སའིཌ་ཕར་སྤྲད་ཀྱི་ཡོད་རེད་བ། དེ་འདྲ་སོང་ཙང་ཨ་ནི་ཤིང་སྡོང་དང་ང་ཚོ་གཉིས་ཀྱི་བར་ལ་ཨ་ནི་དབུགས་གཏོང་ལེན་གྱི་བརྗེ་ལེན་དེ་ཡར་མར་འགྲོ་གི་ཡོད་པ་ཅིག་དཔེ་མཚོན་ཡག་ཤོས་དེ་ག་རེ་ལབ་ཡིན་ན། གཅིག་གཅིག་ལ་ང་ཚོ་བརྟེན་ནས་བྱུང་གི་ཡོད་པ་དེ་གསལ་པོ་ཅིག་རེད། ད་ཡང་དཔེ་མཚོན་གཉིས་པ་ཅིག་ངས་རྣམ་པ་ཚོ་ལ་བཞག་ན་བསམ་པའི་བསམ་ཡ་དེ་ག་རེ་ལབ་ཡིན་ན། དཔེ་ཆ་བཞག་པ་ཡིན་ན་རྣམ་པ་ཚོ་སོ་སོ་ད་ད་ལྟ་འགྲོ་ཆ་བཞག་པ་ཡིན་ན་ང་ཚོ་ད་ལྟ་ང་དེ་ཉིན་གུང་མ་ཟིན་ཞིག་རེད་ཤག་སོ་སོ་རྣམ་པ་ཚོ་དེ་རིང་ཞོགས་ཇ་ག་རེ་མཆོད་ཡིན་པས། ད་ང་འགྲོ་ཡིན་ན་ཞོགས་ཀས་ཀྱི་ཁ་ལག་འགྲོ་དེ་ག་རེ་ཟ་ཡིན་ལབ་ཡིན་ན། ཨ་ནི་བག་ལེབ་དང་ཨ་ནི་ད་ལྟ་སྒོ་ང་བཙོས་ནས་ཟ་བ་ཡིན། ཨ་ནི་དཔེ་ཆ་བཞག་པ་ཡིན་ན། ད་སྒོ་ང་འདྲ་ཅིག་ཆ་བཞག་པ་ཡིན་ན་རེད་བ། སྒོ་ང་འདི་ནི་ག་ནས་བྱུང་བ་རེད། རེད་བ། སྒོ་ང་འདི་ད་དཔེ་ད་ལྟ་ངའི་སྒོ་ང་འདི་ཁོང་ཚོ་གི་ཕེག་ཊི་རི་ནས་ཨ་རི་ནང་ལོགས་ལ་མང་ཆེ་འདྲ་ཅིག་ད་ཁོང་ཚོ་གི་ཕེག་ཊི་རི་རང་ནས་བཟོས་བཞག་རྒྱུ་གི་སྒོ་ང་འདྲ་ཅིག་ཕལ་ཆེར་ངོས་འཛིན་བྱས་པ་བྱས་ཤིང་། ད་ཕེག་ཊི་རི་ལབ་པ་ཡིན་ན་དེ་འདྲའི་གི་བཟོ་གྲྭའི་ནང་ལོགས་ལ་ཨ་ནི་སྒོ་ང་འདི་བཟོ་ཡ་དོན་དག་ལ་ཨ་ནི་ལས་ཀ་བྱེད་མཁན་ད་མང་པོ་རེད་བ། དེ་འདྲའི་ལས་ཀ་མང་པོ་བཟོས་བྱེད་མཁན་དེ་ཚོ་གི་དཀའ་ལས་བརྒྱབ། དཀའ་ལས་བརྒྱབ་བྱས་བྱས་འདི་ཚང་མ་ཨ་ནི་མོ་ཊ་ཅིག་ནང་ལ་བདག་རེད་བ། མོ་ཊ་འདི་བི་ཨ་ནི་མོ་ཊ་འདི་འདི་ནས་བྱས་བྱས་ཨ་ནི་ཚོང་ཁང་ཅིག་ནང་ལ་འཁྱེར་འགྲོ་གི་ཡོད་རེད། མོ་ཊ་འདི་འགྲོ་ས་འདི་བི་ལམ་ཁ་ཅིག་ལ་འགྲོ་གི་ཡོད་རེད། ལམ་ཁ་འདི་བི་ཨ་ནི་གཞུང་གི་ལམ་ཁ་ཅིག་ཆགས་ཀྱི་ཡོད་རེད། རེད་བ། གཞུང་གི་ལམ་ཁ་འདི་ཨ་ནི་མཐའ་མ་དེ་ལ་ཚོང་ཁང་ཞིག་ནང་འགྲོ་གི་ཡོད་རེད། ཚོང་ཁང་འདི་ནང་ལོགས་ལ་ཨ་ནི་ཁྱོད་རང་ཉོ་ག་འགྲོ་བའི་སྐབས་ལ་མི་གཅིག་ཙམ་ཉོ་གི་ཡོད་རེད། མི་གཅིག་ཉོས་ཚར་བའི་རྗེས་ལ་ཨ་ནི་ཁྱོད་རང་གི་སོ་སོ་མོ་ཊ་ནང་ལ་བདག་གི་ཡོད་རེད། སོ་སོ་མོ་ཊ་ནང་ལ་བདག་ཚར་བའི་རྗེས་ལ་ཨ་ནི་སོ་སོ་ནང་ལ་འཁྱེར་འགྲོ་གི་ཡོད་རེད། ནང་ལ་འཁྱེར་འགྲོ་ཚར་བའི་རྗེས་ལ་ཨ་ནི་གཞི་ནས་སོ་སོ་སྒོ་ང་དེ་ཟ་གི་ཡོད་རེད་བ། ད་ག་ནང་བཞིན་གཅིག་པ་གཅིག་རྐྱང་བག་ལེབ་འདྲ་ཆ་བཞག་པ་ཡིན་ན་བག་ལེབ་འདི་བི་ཨ་ནི་སོ་སོའི་གི་བཟོ་གྲྭ་གྲུ་བཞི་འདི་བཟོ་གྲྭ་ཅིག་ནས་བཟོ་གི་ཡོད་རེད། བཟོ་གྲྭ་དེ་ནས་བཟོས་བྱས་བྱས་ཨ་ནི་བྱུང་རིམ་སྒོ་ང་གི་བྱུང་རིམ་བྱུང་བ་ནང་བཞིན་གྱི་ཚོང་ཁང་ནས་ཉོས་བྱས་བྱས་ཚང་མ་སོ་སོ་ནང་འགྲོ་སླེབས་ཀྱི་ཡོད་རེད་བ། དེ་འདྲ་སོང་ཙང་ང་ཚོ་སོ་སོའི་གི་ཞོགས་ཀས་ཀྱི་ཞོགས་ཇ་ཟ་བསྡད་ཡ་འདི་བི་ཨ་ནི་ཁོ་གཅིག་ནས་གཅིག་ནས་བྱུང་བཞག་རྒྱུ་ཞིག་རེད་བ། གཅིག་གཅིག་ནས་བྱུང་བྱས་བྱས་གཅིག་གཅིག་ལ་བརྟེན་ནས་ཨ་ནི་མཐའ་མ་ད་སོ་སོ་རྩར་སླེབས་བྱས་བྱས་ཨ་ནི་ཁོ་རང་སོ་སོའི་ཁ་ལག་བཟོས་ནས་ཟ་གི་ཡོད་རེད་བ། དེ་འདྲ་སོང་ཙང་སོ་སོའི་གི་ག་རེ་བྱེད་ཀྱི་ཡོད་པ་ཡིན་ན་གཅིག་གཅིག་ལ་བརྟེན་ནས་བྱུང་བཞག་རྒྱུ་ཞིག་རེད་མ་གཏོགས་སོ་སོ་གཅིག་པུ་གཅིག་ནས་འདྲའི་ཆགས་བཞག་རྒྱུ་དེ་འདྲའི་རྩ་བ་ཉིད་ནས་མ་རེད་ལབ་འདི་རེད། དེ་འདྲ་སོང་ཙང་ང་ཚོ་ག་རེ་བྱུང་བ་ཡིན་ན་ཡང་ཨ་ནི་ག་རེ་བྱེད་ཀྱི་ཡོད་པ་ཡིན་ན་ཡང་དེ་ཚང་མ་ང་ཚོ་གཅིག་གིས་གཅིག་ལ་བརྟེན་ནས་བྱུང་གི་ཡོད་པ་དེ་གསལ་པོ་རེད་ལབ་འདི་རེད། ད་དེ་ནང་པའི་ཆོས་ཀྱི་ལྟ་བ་རྟེན་འབྱུང་དང་Law of Interdependence ལབ་དེ་འགྲེལ་བཤད་རྒྱག་སྟངས་འདི་རེད། ད་ཡིན་ན་འདི་ཕྱིའི་རྒྱལ་ཁབ་ནང་ལོགས་ལ་དམིགས་བསལ་ཨ་རིའི་ནང་དང་ཡུ་རོབ་ནང་ལ་དམིགས་བསལ་ཨ་རིའི་ནང་ལོགས་ལ་ཆུང་དུས་ནས་བསམ་བློ་ཅིག་ག་རེ་ཡོད་རེད་ལབ་པ་ཡིན་ན། རང་གཅེས་འཛིན་གྱི་བློ་དེ། ང་འཇོན་གྱི་ཡོད་ལབ་དེ་རེད། ང་བྱེད་ཐུབ་ཀྱི་ཡོད་ལབ་དེ་རེད། གཞན་ལ་བསྟུན་དགོས་ཀྱི་མེད་ལབ་དེ་ལྟ་བ་དེ་ཤུགས་ཆེན་པོ་ཞེ་པོ་ཅིག་བདག་གི་ཡོད་རེད། ལྟ་བ་དེ་ཤུགས་ཆེན་པོ་བདག་གི་ཡོད་པ་དེ་ཡང་དཔེ་མཚོན་ཅིག་ག་རེ་ལབ་པ་ཡིན་ན་དཔེ་ཆ་བཞག་པ་ཡིན་ན། ང་ཚོ་ཕྱི་རྒྱལ་བ་ཚོ་གི་རེད་བ། ཕྱི་རྒྱལ་བ་ཚོ་སོ་སོ་སོ་གྲོགས་པོ་གྲོགས་མོ་དང་དེ་འདྲ་ཁོང་ཚོ་ཟ་ཁང་ནང་ལ་འགྲོ་བའི་སྐབས་ལ། ཁ་ལག་ཟ་བའི་སྐབས་ལ་ཁ་ལག་གི་རིན་པ་དེ་སོ་སོ་སོའི་ཟ་རྒྱུ་ཁ་ལག་རིན་པ་དེ་སྤྲད་ཀྱི་རེད་མ་གཏོགས་མི་གཞན་པ་གི་རིན་པ་དེ་ཚོ་སྤྲད་ཀྱི་མ་རེད། སོ་སོ་སོ་ཁ་ལག་གི་རིན་པ་དེ་ཚོ་དེ་རེད། ཟ་ཁང་གི་ཕ་གི་གི་དངུལ་དེ་བྱེད་མཁན་དེ་ཚོ་གི་ཨ་ནི་ཁོང་ཚོ་གི་མི་བཞི་ཡོད་ན་མི་བཞི་གི་ཁ་ལག་ག་རེ་ཟ་རྒྱུ་དེ་གི་རིན་པ་དེ་ཁོ་རང་ཁོ་གཏོགས་ཀྱི་ཁོ་རང་ཁོ་ཟ་འགྲོ་གི་རེད། ད་ཡིན་ནའང་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་དེ་འདྲ་ཡོད་མ་རེད་བ། ང་ཚོ་ཅིག་ཁ་ལག་ཟ་བའི་སྐབས་ལ་ཁ་ལག་སུ་སྦྱིན་བདག་ཐོན་པ་ཡིན་ན་སྦྱིན་བདག་ཐོན་བྱས་ཅིག་ང་ཚོ་གཅིག་གིས་གཅིག་ལ་སྤྲད་ཀྱི་ཡིན། ཁ་ལག་གཅིག་སྤྲད་ཀྱི་ལབ་འདི་གཅིག་རེད། ད་ག་ནང་བཞིན་ཕྱི་རྒྱལ་ནང་ལོགས་ལ་འཚར་ལོངས་བྱེད་བསྡད་མཁན་གྱི་གཞོན་སྐྱེས་མང་ཆེ་གི་བསམ་བློ་ནང་ལ་ག་རེ་ཡོད་རེད་ལབ་པ་ཡིན་ན། I I I ལབ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ངས་འཇོན་གྱི་ཡོད། ངས་དེ་བྱེད་ཐུབ་ཀྱི་ཡོད་ལབ་དེ་རེད། དེ་ཨ་ནི་འཚར་ལོངས་བྱེད་ས་དང་དེ་འདྲའི་གི་ཐོག་ནས་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་ཙང་། ཨ་ནི་ལྟ་བ་རྟེན་འབྱུང་ལབ་ཡ་དེ་གཅིག་གཅིག་ལ་བསྟུན་དགོས་ཀྱི་རེད་ལབ་ཡ་དེ་རྩ་བ་ཉིད་ནས་ཡོད་མ་རེད། དེ་ག་དུས་ནས་ཨ་རིའི་ནང་ལོགས་ལ་ཁོ་རང་ཚོ་གི་ཁ་ལ་ཨིན་ཌི་པེན་ཌེན་ཊི་ཡིན་ལབ་ཡ་གི་བསམ་བློ་ཡོད་རེད་བ། སུ་གཅིག་ལ་བསྟུན་དགོས་མེད་ལབ་ཡ་གི་བསམ་བློ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་དེ་ངའི་སེམས་པ་ལ་དེ་ཨ་ནི་སྐྱོན་ཆེན་པོ་ཞེ་པོ་ཅིག་མེད་འགྲོ་བསམ་བསྡད་ཀྱི་འདུག་ད་འདི་ནས་ ད་ལྟ་བ་རྟེན་འབྱུང་ལབ་དེ་ག་ལ་གང་འཚམ་ཞིག་མགོ་ཚོས་པ་ཡིན་ན་རེད་བ། དམིགས་བསལ་ད་ལྟ་ང་ཚོ་ད་ཕྱི་རྒྱལ་ལ་འཚར་ལོངས་བྱེད་བསྡད་མཁན་བོད་པ་མང་པོ་ཅིག་གིས་ཨ་ནི་གཞོན་སྐྱེས་མང་པོ་ཅིག་ནང་ལོགས་ལ། ལྟ་བ་རྟེན་འབྱུང་ལབ་ཡ་དེ་ང་ཚོ་ཨ་ནི་སོ་སོ་ཕ་མ་ཚོ་གིས་དཔེ་སློབ་གསོ་ཡག་པོ་བརྒྱབ་བྱས་བྱས་འདི་མགོ་ཡག་པོ་ཚོས་བྱས་བྱེད་ཐུབ་པ་ཡིན་ན། འདི་ངའི་གཞོན་སྐྱེས་ཚོས་ཀྱི་བསམ་བློ་བཏང་ཕྱོགས་ལ་དཔེ་མི་སྲིད་ཁྱད་པར་ཆེན་པོ་ཆགས་ཀྱི་རེད་བསམ་གྱི་འདུག་དཔེ་ཆ་བཞག་ན་ང་ཚོ་གཅིག་གིས་གཅིག་ལ་བརྟེན་ནས་བྱུང་གི་ཡོད་པ་ཅིག་གཅིག་གཅིག་ལ་བསྟུན་དགོས་ཀྱི་ཡོད་པ་ཅིག་དེ་འདྲས་ཀྱི་འདི་ག་ལ་གང་འཚམ་མགོ་ཚོས་པ་ཡིན་ན། ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། ཨ་ནི་ང་ཚོ་སོ་སོ་དཀའ་ངལ་འཕྲད་པའི་སྐབས་ལ། རེད་བ། སོ་སོ་དཀའ་ངལ་འཕྲད་པའི་སྐབས་ལ། དཀའ་ངལ་འཕྲད་བཞག་རྒྱུ་འདི་ཨ་ནི་ཁོ་གནས་སྐབས་རིང་གི་དཀའ་ངལ་འཕྲད་བཞག་རྒྱུ་ཅིག་རེད་མ་གཏོགས། ཁོ་མ་འོངས་པ་མི་ཚེ་གང་ཚ་དཀའ་ངལ་འཕྲད་བསྡད་ཡ་མ་རེད་བ། དཔེ་ཆ་བཞག་པ་དེ་རིང་ཁྱོད་རང་དཔལ་འབྱོར་ཤུགས་ཡག་པོ་ཡོད་པ་ཡིན་ན། ཉི་མ་གཅིག་ཁྱོད་རང་དཔལ་འབྱོར་མེད་པ་ཆགས་སྲིད་ཀྱི་རེད་བ། དེ་རིང་ཁྱོད་རང་ལ་མོ་ཊ་དང་ཁང་པ་དང་། སྟོབས་ཤུགས་དང་ག་ལ་གང་འཚམ་ཞིག་ཡོད་པ་ཡིན་ན་སང་ཉིན་གནངས་ཉིན་མེད་པ་ཆགས་སྲིད་ཀྱི་རེད་བ། དེ་རིང་ཁྱོད་རང་ལ་དཔལ་འབྱོར་མེད་པ་ཆགས། ཁང་པ་མེད་པ་ཆགས། མོ་ཊ་མེད་པ་ཆགས། མ་འོངས་པ་ཁྱོད་ཡང་དེ་མོ་ཊ་ཡོད་པ་ཆགས་སྲིད་ཀྱི་རེད། ཁང་པ་ཡོད་པ་ཆགས་སྲིད་ཀྱི་རེད་བ། དེ་རིང་ཁྱོད་རང་ལ་དཀའ་ངལ་དང་སྡུག་བསྔལ་ཞེ་པོ་ཅིག་འཕྲད་བསྡད་ཀྱི་ཡོད་པ་ཡིན་ན། དེ་དཀའ་ངལ་སྡུག་བསྔལ་འདི་མ་འོངས་པ་ཁྱོད་རང་དཀའ་ངལ་སྡུག་བསྔལ་མེད་པ་ཆགས་སྲིད་ཀྱི་རེད་བ། དེ་འདྲ་སོང་ཙང་ཨ་ནི་ལྟ་བ་རྟེན་འབྱུང་ལབ་དེ་མགོ་ཚོས་པ་ཡིན་ན། ཨ་ནི་ང་ཚོ་གཅིག་གིས་གཅིག་ལ་གཞན་གཅེས་འཛིན་གྱི་བློ་དེ་ཤུགས་ཆེན་པོ་ཞིག་སྐྱེ་གི་རེད། གཞན་ལ་ཕན་ཐོགས་ཡག་གི་བསམ་བློ་འཁོར་གྱི་རེད། འདི་ཡོང་བའི་སྐབས་ལ་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། ལྟ་བ་རྟེན་འབྱུང་ law of interdependence ཡོད་པ་ཡིན་ན། ཨ་ནི་ཨེམ་པ་ཐའི་ཛི་ལབ་ཡ་དེ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་ཀྱི་རེད། མི་གཞན་པ་གི་དཀའ་ངལ་དེ་སོ་སོ་དཀའ་ངལ་དུ་ཚོར། མི་གཞན་པ་གི་དཀའ་ངལ་དེ་སོ་སོ་དཀའ་ངལ་ཡོད་པ་ཚོར་བ་ཡིན་ན། མི་གཞན་པ་དཀའ་ངལ་འཕྲད་པའི་སྐབས་ལ་རོགས་པ་བྱེད་ཡས་ཀྱི་བསམ་བློ་དེ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་ཀྱི་རེད། དཔེ་མི་སྲིད་རོགས་པ་ཤུགས་ཆེ་རོགས་པ་བྱེད་བསམ་དེ་སླེབས་ཀྱི་རེད། དེ་འདྲ་སོང་ཙང་དེ་འདྲའི་གི་ཨ་ནི་ལྟ་བ་རྟེན་འབྱུང་འདི་ག་ལ་གང་འཚམ་མགོ་ཚོས་པ་ཡིན་ན། རང་བཞིན་གྱིས་མི་གཞན་ལ་ཕན་ཐོགས་བྱེད་ཡ་དང་། མི་གཞན་ལ་གནོད་མ་སྐྱེལ་ཡ་དང་། མི་གཞན་ལ་ཅིག་དཀའ་ངལ་འཕྲད་པའི་སྐབས་ལ་རོགས་པ་བྱེད་ཡ་དང་། ཅིག་དེ་འདྲའི་གི་ཨ་ནི་བསམ་བློ་དེ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་ཀྱི་ཡོད་པ་འདི་ཨ་ནི་དཔེ་མི་སྲིད་གསལ་པོ་རེད། དེ་འདྲ་སོང་ཙང་ངས་ཕྱིས་སུ་ག་ལ་གང་འཚམ་ཞིག་ག་རེ་མཐོང་དགོས་ལབ་པ་ཡིན་ན། ད་སྤྱི་ཡོངས་ཀྱི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཅིག་ལྟ་བ་རྟེན་འབྱུང་ལབ་ཡ་དེ། ད་ག་ལབ་དགོས་རེད། ནང་པའི་ཆོས་ཀྱི་ལྟ་བ་རྟེན་འབྱུང་ལབ་ཡ་དེ་ཤུགས་ཆེན་པོ་ཞེ་པོ་ཅིག་མགོ་ཚོས་ཀྱི་མེད་ན་རེད། གང་ལ་འགྲེལ་བཤད་རྒྱག་མཁན་གྱིས་འགྲེལ་བཤད་རྒྱག་ཐུབ་ཀྱི་མེད་ན་རེད། གཞོན་སྐྱེས་ཚོ་ལ་བླུག་ཐུབ་ཀྱི་མེད་པ་ཡིན་ནའི་རེད། དེ་འདྲའི་ཐོག་ལ་ང་ཚོ་ཤུགས་ཆེན་པོ་བླུག་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་དེ་འདྲ་ཞིག་མཐོང་གི་འདུག་དེ་བྱས་པ་ཡིན་ན་ང་ཚོ་མི་གཅིག་གིས་གཅིག་ལ་དཀའ་ངལ་འཕྲད་པའི་སྐབས་ལ་རོགས་པ་བྱེད། རེད་བ། ཨ་ནི་གཞུག་མ་སོ་སོ་དཀའ་ངལ་འཕྲད་པའི་སྐབས་ལ་མི་གཞན་པ་གིས་རོགས་པ་བྱེད་ཀྱི་རེད་བ། དེ་འདྲ་སོང་ཙང་དེ་ངའི་བསམ་ལ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་ག་དུས་ཡིན་ནའི་ང་ཚོ་ཕ་མ་ཚོ་གིས་སྤུ་གུ་ཚོ་བསླབ་བྱ་རྒྱག་པའི་སྐབས་ལ། འགྲིག་གི་རེད། ཁྱོད་རང་སྐྱིད་པོ་བཏང་། ཁྱོད་རང་དགའ་ས་ལ་ཕ་གི་ལ་འགྲོ། སྤྲོ་སྐྱིད་བཏང་དགོས་ན་སྤྲོ་སྐྱིད་བཏང་། ཞབས་བྲོ་འཁྲབ་དགོས་ན་ཞབས་བྲོ་འཁྲབ། ཡིན་ན་ཡང་མི་གི་མི་ཚེ་ནང་ལ་སྡུག་པོ་ཡང་ཡོང་གི་རེད་ད། མི་གྲོངས་ས་ལ་ཡིན་གཅིག་མིན་འགྲོ་དགོས་ཀྱི་རེད་ད། དེ་ལ་འགྲོ་བ་ཡིན་ན་ཨ་ནི་ཁྱོད་རང་མི་གི་མི་ཚེ་དེ་མགོ་ཚོས་ཀྱི་རེད། དཔེ་ཆ་བཞག་ན་བཅོམ་ལྡན་འདས་ཀྱིས་ཨ་ནི་ད་ལོ་མང་པོ་ཅིག་རྒྱ་གར་ནང་ལ་བསྡད་བྱས་ཨ་ནི་ཕྱི་ལོགས་ལ་ཕར་འགྲོ་བའི་སྐབས་ལ་མཐོང་རེད་བ། སྐྱེ་རྒ་ན་འཆི་གི་སྡུག་བསྔལ་མཐོང་རེད་བ། མི་ནད་པ་ཅིག་མཐོང་བ་རེད་བ། ཨ་ནི་ད་ག་ནང་བཞིན་གྱི་མི་གྲོངས་བསྡད་རྒྱུ་ཅིག་མཐོང་བ་རེད། ཨ་ནི་མི་རྒན་གོག་ཅིག་མཐོང་བ་རེད་བ། དེ་འདྲའི་གི་ཨ་ནི་གཞི་ནས་སྐྱེ་རྒ་ན་འཆི་གི་དེ་ཚང་མ་སྡུག་བསྔལ་ཡོད་པ་དེ་ཧ་གོ་བྱས་ཨ་ནི་བཅོམ་ལྡན་འདས་ཨ་ནི་ཆོས་ཐོག་ཉམས་ལེན་བྱས། ཨ་ནི་དེ་ནས་སྡུག་བསྔལ་དེ་ནས་ག་འདྲས་ཐར་དགོས་ཀྱི་ཡོད་མེད་དེ་འདྲའི་གི་ཐོག་ལ་ཆོས་ཀྱི་ཉམས་ལེན་བྱས་ག་ལ་ག་ཚོད་ཀྱི་སངས་རྒྱས་གོ་འཕང་ཐོབ་བཞག་གི་རེད་བ། དེ་འདྲ་སོང་ཙང་དེ་འདྲའི་གི་སྡུག་བསྔལ་ང་ཚོ་དཀའ་ངལ་འཕྲད་པའི་སྐབས་ལ་རོགས་པ་བྱེད་དགོས་ཡ་ཞིག་དང་། མི་སྐྱོ་བོ་ཉམ་ཐག་ལ་རོགས་པ་བྱེད་དགོས་ཡ་ཞིག་དང་། མི་དཀའ་ངལ་འཕྲད་པའི་སྐབས་ལ་ང་ཚོ་རོགས་པ་བྱེད་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་རེད་ཟེར་ལ། དེ་འདྲའི་གཞོན་སྐྱེས་ཚོ་ལ་ང་ཚོ་སློབ་གསོ་རྒྱག་དགོས་ཡ་དེ་དེ་བའི་གནས་ལུགས་ལ་རྒྱུ་མཚན་ཐོག་ནས་སློབ་གསོ་རྒྱབ་ཐུབ་ན་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་ཡོད། དེ་འདྲ་སོང་ཙང་ངས་ཀྱི་ད་ལྟའི་ཆ་ལ་འདི་དང་འབྲེལ་བ་ཡོད་པའི་ཐོག་ནས་མཐའ་མའི་སྡོམ་རྒྱག་ཡ་དེ་ག་རེ་ཡིན་ལབ་ན། ང་ཚོ་བོད་པ་ཡིན་པའི་ཆ་ནས་ཨ་ནི་གཞན་ལ་ཕན་ཐོགས་ཐུབ་པ་ཡིན་ན། དཀའ་ངལ་འཕྲད་པའི་སྐབས་ལ་ཕན་ཐོགས་པ་ཡིན་ན་དེ་ལས་ལྷག་ཡོད་མ་རེད། ཡིན་ན་གཞན་ལ་ཕན་མ་ཐོགས་པ་ཡིན་ན་ཡང་གནོད་རྩ་བ་ཉིད་ནས་སྐྱེལ་གྱི་ཡོད་མ་རེད་བསམ་གྱི་འདུག་ད་འདི་ལས་སྡུག་པ་རྩ་བ་ཉིད་ནས་ཡོད་མ་རེད། ཕན་ཐོགས་ཡ་ཚབ་ལ་གནོད་སྐྱེལ་བ་ཡིན་ན་རྩ་བ་ཉིད་ནས་ཡག་པོ་མ་རེད། དེ་འདྲ་སོང་ཙང་ང་ཚོ་བོད་པ་གཅིག་གིས་གཅིག་ལ་རྒྱབ་སྐྱོར་བྱེད་དགོས་དེ་གལ་ཆེན་པོ་རེད། བོད་པ་བརྙན་ཐུང་བཟོས་བསྡད་མཁན་མང་པོ་ཅིག་འདུག་དེ་འདྲ་བརྙན་ཐུང་བཟོས་བསྡད་མཁན་དེ་ཚོ་ལ་གཅིག་གིས་གཅིག་ལ་དགའ་མི་དགའ་མདོག་གི་ཐོག་ནས། མ་དགའ་བའི་ཐོག་ནས་ཨ་ནི་བ་དེ་བ་ལ་མཆན་སྡུག་ཅག་བྲིས་ཡ་དང་། ཨ་ནི་ཕར་ཕྱོགས་དེ་གི་ཅིག་མི་དེ་ཡར་རྒྱས་འགྲོ་གི་འདུག་བསམ་པ་ཡིན་ན་ལམ་སང་ཁོ་རང་སྔོན་མ་ཁོ་དེ་འདྲའི་སྡུག་ཅག་ཡོད་རེད་ལབ་ཡ་གི་ཁོ་ད་མ་ཉེས་ཁ་གཡོག་ལབ་ཡ་དང་། དེ་འདྲའི་གི་གནས་ཚུལ་མང་པོ་དེ་འདྲའི་བཤད་བསྡད་ཀྱི་འདུག་དེ་འདྲ་སོང་ཙང་འདི་ཚོ་རིགས་འདི་ཚོ་བོད་པའི་སྤྱི་ཚོགས་ནང་ལ་མེད་ན་ཡག་གི་རེད་བསམ་གྱི་འདུག་གཞན་ལ་ཕན་མ་ཐོགས་པ་ཡིན་ན་གནོད་སྐྱེལ་རྒྱུ་རྩ་བ་ཉིད་ནས་སྐྱེལ་རྒྱུ་ཡོད་མ་རེད་བསམ་གྱི་ཡོད། दुःखेष्वनुद्विग्नमनाः सुखेषु विगतस्पृहः वीतरागभयक्रोधस्थितधीर्मुनिरुच्यते। ཨིན་ཇི་སྐད་ནང་ལ་ག་རེ་ལབ་ཡོད་རེད་ལབ་པ་ཡིན་ན། One whose mind remains undisturbed amidst misery, one who does not crave for pleasure, and one who is free from attachment, fear, and anger is called a sage of steady wisdom. ད་ལྟ་གོང་དུ་ངེད་ཀྱིས་སཾ་སྐྲྀཏ་ཀྱི་ཚིགས་བཅད་འདི་བཀོད་བཞག་རྒྱུ་འདི། ད་ལྟ་རྒྱ་གར་གྱི་ཧིན་དུ་གི་བྷག་ཝད་གི་ཏ་ནང་ལོགས་ལ་བཤད་བཞག་རྒྱུ་གི། Chapter 2་བྱས། Chapter 2་བྱས་ཨ་ནི་verse་56་ལ་འདི་རེད། འདི་ནང་ལོགས་བྲིས་བཞག་ཡོད། འདི་ག་རེ་ལབ་དགོས་རེད་ལབ་པ་ཡིན་ན། ཨ་ནི་ཕལ་ཆེར་སྤྱོད་འཇུག་ཆེན་པོ་གི་ཚིག་ནང་ལོགས་ལ་དེ་འདྲའི་འདྲ་བོ་ཅིག་ཡོད་རེད། ག་རེ་ལབ་པ་ཡིན་ན། ཨ་ནི་སོ་སོའི་གི་མི་ཚེ་ནང་ལོགས་ལ་ཅིག་མི་གཞན་པ་ཅིག་གིས་ཁྱོད་རང་བསྟོད་ར་བཏང་བ་དང་། རེད་བ། ཨ་ནི་མི་གཞན་པ་ཅིག་གིས་ཁྱོད་རང་ལ་ཞེ་པོ་ཅིག་སྐྱག་གི་ཡོད་པ་ཡིན་ན་དགའ་དགོས་ཡ་དང་། ཞེ་པོ་ཅིག་དགའ་དགོས་ཡ་དང་སྐྱིད་དགོས་ཡ་དེ་འདྲ་ཡོད་མ་རེད། རྒྱུ་མཚན་ག་རེ་ལབ་པ་ཡིན་ན། ཁྱོད་རང་ལ་མ་དགའ་མཁན་ཡོད་རེད། ཡང་ཞེ་པོ་ཅིག་ཁྱོད་རང་ལ་མ་དགའ་མཁན་འདུག་བསམ་བྱས་བྱས་བྱས་སེམས་པ་སྐྱོ་དགོས་ཡ་དང་སྡུག་དགོས་ཡ་ཡོད་མ་རེད། དགའ་མཁན་ཡོད་རེད། གཅིག་པ་གཅིག་རྐྱང་འདི་ནང་ལོགས་ལ་དོན་དག་འདི་གཅིག་པ་གཅིག་རྐྱང་འདྲ་ཞིག་ལབ་ཀྱི་ཡོད་རེད། ག་རེ་ལབ་ཀྱི་རེད་ལབ་པ་ཡིན་ན། མི་གཅིག་གི་མི་ཚེ་ནང་ལོགས་ལ་ཞེ་པོ་ཅིག་ཁྱོད་རང་ལ་ཡག་པོ་ཞེ་པོ་ཅིག་དཔལ་འབྱོར་གྱི་ཐོག་ནས་ཡག་པོ་ཡོད་ན་རེད། སོ་སོའི་མི་ཚེ་ནང་ལ་ལས་ཀ་ཡག་པོ་རག་དགོས་ཡོད་ན་ཞེ་པོ་ཅིག་དགའ་དགོས་ཡ་དང་སྐྱིད་དགོས་ཡ་ཡོད་མ་རེད། ད་ག་ནང་བཞིན་ཁྱོད་རང་ལ་སྡུག་ཅག་ཞེ་པོ་ཅིག་བྱུང་བའི་སྐབས་ལ་ཞེ་པོ་ཅིག་སོ་སོ་སྡུག་དགོས་ཡ་དེ་འདྲ་ཡོད་མ་རེད། མི་གཅིག་གི་མི་ཚེ་ནང་ལ་སྐྱིད་པོ་དང་སྡུག་པོ་འདི་བཏང་སྙོམས་ལ་ཆ་སྙོམས་ཅིག་ལ་བཞག་ཐུབ་པ་ཡིན་ན། མི་འདི་ཨ་ནི་དཀའ་ངལ་འཕྲད་པའི་སྐབས་ལ་ཨ་ནི་དཀའ་ངལ་ལ་གདོང་ལེན་བྱེད་ཐུབ་ཀྱི་རེད། མི་འདི་ཨ་ནི་དངོས་གནས་ཁོ་རང་ཨ་ནི་ཐར་པ་ཐོབ་མཁན་གྱི་མི་ཅིག་དེ་འདྲ་ཅིག་རེད་ལབ་དེ་རེད། དེ་འདྲ་སོང་ཙང་ངའི་བསམ་པ་ལ་འདི་ཨ་ནི་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་འདུག་བསམ་བསྡད་ཀྱི་ཡོད། ད་དེ་འདྲ་སོང་ཙང་མཐའ་མའི་ངའི་སྡོམ་དེ་ངས་ག་རེ་ཡིན་ལབ་པ་ཡིན་ན། ད་ལྟའི་དེ་རིང་བརྙན་ཐུང་དང་འབྲེལ་བ་ཡོད་པའི་ཐོག་ནས་ངས་བཤད་བཞག་རྒྱུ་འདི། རྒྱུ་མཚན་ག་རེ་ཡིན་ལབ་པ་ཡིན་ན། མཚམས་མཚམས་ང་ཚོ་ད་འདས་པའི་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་རྒྱ་གར་ནང་ཡིན་ན་རེད། དམིགས་བསལ་ཕྱི་རྒྱལ་ནང་ལོགས་ལ་ང་ཚོ་མཚམས་མཚམས་ང་ཚོ་བོད་པ་སྐྱབས་བཅོལ་བ་ཡིན་པ་ལབ་འདི་དྲན་པ་བརྗེད་འགྲོ་མེད་འགྲོ་བསམ་བསྡད་ཀྱི་འདུག་མཚམས་མཚམས་ང་ཚོ་བྱེད་སྟངས་འདི་ཚོ་སྣང་བ་དག་བྱེད་བྱེད་བྱེད་ང་ཚོ་སོ་སོའི་གི་དམིགས་ཡུལ་དང་དགོས་པ་གལ་ཆེ་ཤོས་འདི་དྲན་པ་བརྗེད་བྱེད་བྱེད་བྱེད་ང་ཚོ་ཞེ་པོ་ཅིག་སྣང་བ་སྐྱིད་པོ་བྱེད་ཡ་ད་འདི་ཚོ་མང་དྲགས་ཀྱི་མེད་འགྲོ་བསམ་བསྡད་ཀྱི་འདུག་དེ་འདྲ་སོང་ཙང་ངའི་བསམ་པ་ལ་འདི་ཚོ་རིགས་འདི་ཚོ་དཔེ་མི་སྲིད་ག་ལ་གང་འཚམ་ཞིག་ཉུང་བཏང་བྱེད་བྱེད་ང་ཚོ་རྩ་དོན་ལ་ཕན་ཐོགས་ཡ་དང་རེད་བ། ཨ་ནི་དམིགས་བསལ་ད་ང་ཚོ་བོད་རྩ་དོན་གྱི་ད་ལྟའི་གི་གནས་སྟངས་དང་ད་ག་ནང་བཞིན་གྱི་ད་ང་ཚོ་འདས་པའི་ཆ་ལ་ཕྱི་རྒྱལ་ཁབ་ནང་ལོགས་ལ་ཨ་ནི་ཅིག་བོད་མི་མང་པོ་ཅིག་སྲོག་འགྲོ་གི་ཡོད་རེད། ད་ག་ནང་བཞིན་གྱི་བོད་ནང་ལ་བོད་མི་ཚོ་གི་དཀའ་ངལ་མང་པོ་ཡོང་བསྡད་ཀྱི་ཡོད་རེད། འདི་ཚང་མ་ང་ཚོ་ཡག་པོ་བྱས་བལྟས་པའི་སྐབས་ལ། ང་ཚོ་མི་སྒེར་གྱི་བསོད་ནམས་འདི། མི་སྒེར་གྱི་བསོད་ནམས་འདི་ཁ་ཤས་ལ་ཡག་པོ་ཡོང་གི་རེད། སྡུག་ཅག་ཡོང་གི་རེད། ཁོ་འདི་རེད་བ། ཡིན་ནའི་ང་ཚོ་སྤྱི་ཡོངས་ཀྱི་ང་ཚོ་ག་བ་དཀའ་ངལ་འཕྲད་ཀྱི་ཡོད་རེད་ལབ་པ་ཡིན་ན། ང་ཚོ་སྤྱི་པའི་གི་བསོད་ནམས་འདི། Collective Karma ཨིན་ཇི་སྐད་མ་སོང་ན། Collective Karma འདི་ང་ཚོ་ལོ་རེ་ལོ་རེ་ང་ཚོ་སྡུག་འགྲོ་གི་ཡོད་པ་འདི་དཔེ་མི་སྲིད་གསལ་པོ་རེད་བསམ་གྱི་ཡོད། ད་དཔེ་མི་སྲིད་གསལ་པོ་རེད་བསམ་གྱི་ཡོད། ད་འདི་ངས་དཔེ་མཚོན་བཞག་བཞག་པ་ཡིན་ན། མི་ནི་སོ་ཊ་ནང་ལ་ང་ཚོ་བལྟས་པ་ཡིན་ན་རེད་བ། སྡེ་བ་ལ་ཆོས་ཕྱོགས་ཀྱི་བྱ་བ་དེ་འདྲ་ཡོད། དཔེ་བྱས་ན་ཆོས་རིག་ལས་ཁུངས་ཀྱིས་ང་ཚོ་བོད་མི་སྤྱི་དོན་བསོད་ནམས་བསགས་ཡ་དང་རྒྱལ་བ་རིན་པོ་ཆེ་སྐུ་ཕྱྭ་དང་འབྲེལ་བ་ཡོད་པའི་ཐོག་ནས་གཅིག་གཅིག་ཡོད་ལབ་པའི་སྐབས་ལ་ང་ཚོ་བོད་པ་ག་གམ་སོང་གི་ཡོད། ད་སྡེ་བ་ལ་ང་ཚོ་སྒོར་གཞས་འཁྲབ་ཡ་དང་སྡེ་བ་ལ་གཅིག་སྤྲོ་སྐྱིད་བཏང་ཡ་དང་སྡེ་བ་ལ་གཅིག་འཛོམས་འཛོམས་བྱས། ང་ཚོ་བོད་པ་ཚང་མ་མང་པོ་ཞིག་འཛོམས་ཀྱི་འདུག་བ། དེ་འདྲ་སོང་ཙང་། ད་དེ་ཚོ་ལ་ངས་དགག་པ་བརྒྱབ་པ་དང་དེ་འདྲ་རྩ་བ་ཉིད་ནས་མེད། ད་ཡིན་ནའི་ང་ཚོ་བོད་མི་སྤྱི་དོན་གྱི་བསོད་ནམས་འཕར་ཡ་ལ་ང་ཚང་མས་ཀྱི་དཀའ་ལས་བརྒྱབ་དགོས་དེ་དཔེ་མི་སྲིད་གལ་ཆེན་པོ་རེད། དེ་འདྲ་སོང་ཙང་ང་ཚོ་གཅིག་གིས་གཅིག་ལ་རོགས་པ་བྱེད་དགོས་ཡ། བོད་པ་གཅིག་གིས་གཅིག་ལ་རོགས་པ་བྱེད་དགོས་ཡ་དང་། ད་ག་ནང་བཞིན་གྱི་ཨ་ནི་གཅིག་བོད་ནང་ལ་བོད་མི་ཚོས་ཀྱི་དཀའ་ངལ་ངོ་མ་དེ་ང་ཚོ་མགོ་ཚོས་ཀྱི་བོད་རྩ་དོན་ལ་ཕན་ཐོགས་ཡ་དང་། སྤྱི་པའི་གི་ཞབས་ཞུ་བྱེད་དགོས་ཡ་དང་། སྤྱི་པའི་ལ་ཕན་ཐོགས་ཡ་གི་ལས་ཀ་བྱེད་དགོས་ཡ་དང་། དེ་བས་ཀྱི་སྤྱི་པའི་སྒྲིག་འཛུགས་དེ་འདྲ་ལ་ང་ཚོ་དང་བླངས་བྱེད་དགོས་ཡ་དང་། ཆོས་ཕྱོགས་ཀྱི་བྱ་བ་དེ་ང་ཚོ་མང་སུ་མང་སུ་བྱེད་དགོས་ཡ་དེ་བྱེད་ཐུབ་པ་ཡིན་ན། ང་ཚོ་སྤྱི་པའི་གི་བསོད་ནམས་དེ་ག་ལ་གང་འཚམ་ཕན་ཐོགས་ཀྱི་རེད་བསམ་གི། སྤྱི་པའི་བསོད་ནམས་དེ་ཡིན་གཅིག་མིན་གཅིག་ང་ཚོ་དེ་བ་ལ་ཆོས་ཕྱོགས་ཀྱི་བྱ་བ་བྱེད་པ་ཙམ་འགྲིག་གི་ཡོད་མ་རེད། བོད་པ་ཡིན་པ་ཙམ་གྱིས་བོད་པ་གཅིག་གཅིག་ལ་ང་ཚོ་རོགས་པ་བྱེད་དགོས་ཡ་དེ་ངའི་བསམ་པ་ལ་ཤིན་ཏུ་གལ་ཆེན་པོ་ཆགས་ཀྱི་ཡོད་རེད་བསམ་གྱི་ཡོད། དེ་འདྲ་སོང་ཙང་འདིའི་རིགས་དེ་ཚོ་ང་བསམ་པ་ལ་ང་ཚོ་གང་ཐུབ་ཐུབ་བྱེད་ཐུབ་པ་ཡིན་ན། ང་ཚོ་བོད་པའི་སྤྱི་པའི་གི་བསོད་ནམས་ཀ་ལེག་ཊིབ་ཀར་མ་དེ་གི་གམ་གྱི་ཡར་ཡར་འགྲོ་བ་ཡིན་ན། རང་བཞིན་གྱིས་ང་ཚོ་བོད་པ་སྤྱི་ཡོངས་ལ་ང་ཚོ་དཀའ་ངལ་ཡོང་གི་མ་རེད། བོད་ཀྱི་བདེན་མཐའ་ཡང་ང་ཚོ་མགྱོགས་པོ་སེལ་ཐུབ་ཀྱི་རེད་བསམ་སྡོད་ཀྱི་ཡོད། ད་དེ་ནས་ད་ལྟ་ངས་གོང་དུ་བཤད་བཞག་རྒྱུ་མང་པོ་ཅིག་གཅིག་བྱས་པ་ཡིན་ན་མང་པོ་ཅིག་གི་སྣང་བ་ཞེ་དྲག་འགྲོ་གི་མ་རེད། ད་ཡིན་ན་ཡང་ང་ཚོ་ཧ་གོ་དགོས་ཡ་དེ་གལ་ཆེན་པོ་རེད། ག་རེ་རེད་ལབ་པ་ཡིན་ན། ད་ཉེ་ཆར་ད་ལྟ་ང་ཚོ་དེ་བ་ལ་ངའི་ངོ་ཤེས་མཁན་ཅིག་གི་པཱ་ལགས་འདས་གྲོངས་ཕྱིན་པ་རེད། ཨ་ནི་འདས་གྲོངས་ཕྱིན་པའི་སྐབས་ལ་ཨ་ནི་ང་ཚོ་དེ་ཕུ་ནེ་རལ་ལ་དེ་འགྲོ་བ་ཡིན། འགྲོ་བྱས་བྱས་འདི་སྐབས་ལ་གཞོན་སྐྱེས་ཅིག་གིས་ཨ་ནི་ང་ལབ། ང་དེ་སྐད་ཆ་དེ་དཔེ་སྣང་བ་འགྲོ་སོང་། ད་ང་གང་ཐུབ་ཐུབ་ཨ་ནི་དུས་ཚོད་བཏོན་བྱས་བྱས་སླེབས་ཡག་གི་འབད་བརྩོན་བྱེད་ཀྱི་ཡོད། ག་རེ་ལབ་ན། ག་རེ་ལབ་ན་མ་ལབ་ན། སང་ཉིན་གནངས་ཉིན་ང་ཡིན་ན་འགྲོ་སྲིད་ཀྱི་རེད་བ། ལོ་ཆེན་པོ་ཡིན་ཀྱང་ལོ་ཆུང་ཆུང་ཡིན་ན། འདི་ཉེ་བའི་ཆར་ལ་མི་ནི་སོ་ཊ་ནང་ལ་ལོ་ཆུང་ཆུང་ཡང་འདས་གྲོངས་ཕྱིན་པ་བྱུང་ཡོད་རེད། ལོ་ཆེན་པོ་ཡང་འདས་གྲོངས་བྱུང་བ་བྱུང་ཡོད་རེད། དེ་འདྲ་སོང་ཙང་ཁོ་རང་སྐད་ཆ་དཔེ་སྣང་བ་འགྲོ་སོང་། དངོས་ཡོད་ཀྱི་ཐོག་ནས་ཨ་ནི་ཅིག་མི་འདས་གྲོངས་གྲོངས་ས་དེ་ལ་རྐང་བཙུགས་ནས་སླེབས་བྱས་བྱས་བྱས་སོ་སོ་མ་ཎི་བསགས་དགོས་ཡ་མ་ཎི་བསགས་བྱས་བྱས་དེ་དཔེ་མཚོན་ཡག་པོ་ཞེ་པོ་ཅིག་མཐོང་བསྡད་ཀྱི་འདུག་བསམ་གྱི་འདུག་དེ་འདྲ་སོང་ཙང་མི་ཚང་མ་སོ་སོ་གི་མི་ཚེ་ནང་ལ་ག་རེ་བྱེད་མ་བྱེད་སོ་སོ་འདོད་པ་རེད། ཡིན་ན་ཡང་ང་ཚོ་སོ་སོ་སྐྱིད་པོ་བཏང་བསྡད་པའི་སྐབས་ལ་ག་རེ་བསམ་དགོས་ཀྱི་རེད་ལབ་པ་ཡིན་ན། འདི་ང་ཚོ་གཞོན་སྐྱེས་ཚང་མ་ལ་བསླབ་བྱ་རྒྱག་བྱས་བྱས་ས་ཆ་མ་འདྲ་མ་འདྲ་མ་འདྲ་ཅིག་ལ་མི་ཚོ་སྡུག་བསྔལ་མྱངས་བསྡད་ཡོད་རེད། ད་དམིགས་བསལ་བོད་ནང་ལ་བོད་མི་ཚོས་ད་ལྟ་ཡིན་ན་སྡུག་བསྔལ་མྱངས་བསྡད་ཡོད་རེད། དེ་འདྲའི་ང་ཚོ་ཧར་པོ་བྱས་བྱས་བྱས་སྣང་བ་དག་བྱས་བྱས་དེ་འདྲའི་ང་ཚོ་མ་བྱས་ན་ཡག་པོ་མེད་འགྲོ་བསམ་ཡག་གི་དེ་རེད། དེ་འདྲ་སོང་ཙང་ད་ལྟ་ངས་གོང་དུ་འགྲེལ་བཤད་རྒྱག་བཞག་རྒྱུ་འདི། ང་རང་གི་བསམ་བློ་བཏང་སྟངས། ང་རང་གི་ཨ་ནི་ཆུང་དུས་ནས་བསམ་བློ་བཏང་སྟངས་དང་། ང་རང་གི་ཆབ་སྲིད་ཀྱི་ཐོག་ནས་བསམ་བློ་བཏང་སྟངས་དང་། ང་རང་གི་འདས་པའི་ཆ་ལ་ཉེ་ཆར་ང་རང་ཉམས་མྱོང་བསགས་བྱས་བྱས་འདི་གི་རྒྱང་ཤེལ་འདི་ནས་ངས་ལྟ་དགོས་རེད། རྒྱང་ཤེལ་འདི་ངས་འདི་ནས་ལྟ་བའི་སྐབས་ལ་རྣམ་པ་ཚོས་ཀྱི་རྒྱང་ཤེལ་འདི་ནས། རྒྱང་ཤེལ་གྱི་ལྟ་ས་འདི་ནས་གཅིག་བྱས་པ་ཡིན་ན་ངའི་རྒྱང་ཤེལ་འདི་ནས་རྣམ་པ་ཚོ་མཐོང་ཐུབ་ཀྱི་མ་རེད། དེ་འདྲ་སོང་ཙང་ངའི་རྒྱང་ཤེལ་འདི་ནས་མཐོང་མ་ཐུབ་པ་འདི་རྣམ་པ་ཚོ་གིས་མཐོང་ཐུབ་ཀྱི་ཡོད་སྲིད་ཀྱི་རེད། འདི་མི་ཚང་མས་ཀྱི་སོ་སོ་སོ་གི་འཚར་ལོངས་བྱེད་ས་དང་ལྟ་བ་དང་མི་ཚོ་སོ་སོ་སོ་གི་ཉམས་མྱོང་དང་མྱོང་ཚོར་མ་འདྲ་མ་འདྲ་ཡོད་དུས། འདི་མྱོང་ཚོར་དེ་མ་འདྲ་མ་འདྲ་ཡིན་པའི་ཐོག་ནས་ངས་བཤད་བསྡད་ཀྱི་ཡོད། དེ་འདྲ་སོང་ཙང་དེ་འདྲའི་གི་ཐོག་ནས་ཡང་ངས་མི་སྒེར་དང་ཚོགས་པ་ལ་ངས་དེ་འདྲའི་དེའི་ཐོག་ནས་དོ་ཕོག་ཕྱིན་པ་དེ་འདྲ་ཡོད་པ་ཡིན་ན་ངས་དགོངས་དག་ཐུགས་བདེན་རང་ཞུ་ཡ་ཡིན། མཐའ་མའི་གི་སྡོམ་བརྡབ་ཡ་དེ་ག་རེ་ཡིན་ལབ་པ་ཡིན་ན། ང་ཚོ་བོད་པ་ཚང་མ་གཅིག་གཅིག་ལ་འཆམ་མཐུན་བྱེད་དགོས་ཡ་ཅིག་དང་རེད་བ། བོད་པ་གཅིག་གཅིག་ལ་ང་ཚོ་ཕན་མ་ཐོགས་པ་ཡིན་ན་རྩ་བ་ཉིད་ནས་གནོད་མ་སྐྱེལ་ཡ་དེ་ང་ཚོ་བསམ་ནང་ལ་ཡིན་གཅིག་མིན་གཅིག་བཞག་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་རེད་བསམ་བསྡད་ཀྱི་ཡོད། དེ་འདྲ་སོང་ཙང་ང་ཡིན་ན་ཡང་དེ་འདྲའི་གི་བརྙན་ཐུང་དེ་འདྲ་བཟོ་ཡས་ཀྱི་གང་ཐུབ་ཐུབ་འབད་བརྩོན་བྱེད་ཀྱི་ཡིན། དེ་འདྲ་སོང་ཙང་དེ་འདྲའི་གི་ཐོག་ནས་རྣམ་པ་ཚོ་འདི་ནང་ལ་ཚོགས་ཞུགས་གང་མང་མང་གནང་རོགས་གནང་། ང་ཡིན་ན་སོ་སོ་ལས་ཀ་འགྲོ་བའི་ཞོར་ལ་དེ་འདྲའི་གི་བཟོ་ཡས་ཀྱི་འབད་བརྩོན་བྱེད་སྡོད་ཀྱི་ཡོད་ཞུ་ཡ་ཡིན། ཚང་མ་ལོག་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་ལོག་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན།